དཀར་དཀར་པོ་དཀར་བསམ་སྤང་ཁའི་མེ་ཏོག་ལེ། སྤང་ཁའི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། གངས་དཀར་ཏི་དཀར་པོའི་ཞལ་ལ་སྤང་ཁའི་མེ་ཏོག་ལེ། མ་ཆུང་དང་ཁྲི་ཆུང་སྐྱེས་པ་སྐྱེས་པ་བཟང་སོང་ལེ། ཅི་སྟེ་དེ་ནས་དུམ་གྱི་ཞལ་ལ་སྤང་ཁའི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། དང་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 རང་དང་རང་དང་། ཡ། ད་ངས་འཕྲིན་ལས་ལ་བཏང་ཡོད་ད་གཞས་དེ། ཨོ་ད་ད་ལྟ་ང་ཚོ་རི་བར་སི་ད་དེ་སླེབས་པ། ད་ད་ཅི་ནས་ཆུ་རྒྱབ་ཚང་མ་བྱས། ད་རྗེས་ལ་ངས་བཏང་བ་ལྟད་མོ་དེ་ཚུགས་རང་། ཨོ་ད་འདི་ད་ལྟ་ངས་དམིགས་བསལ་གྱི་ཁྱེད་རང་ལ་གཞས་བཏང་ཡོད་ད། ཨོ་འདི། ཨོ་ཁེ། ད་ང་འགྲོ་ཡ་འགོ་བཙུགས་ཡིན་རོ། ད་དེ་ལས་ནི་ཆུ་ཚོད་ད་དང་པོ་ཟིན། གཉིས་པ་དང་པོ་ཟིན་འགྲོ་འདུག་ད་ཕར་ལོག་འགྲོ། ད་རིང་གནམ་གཤིས་དཔེ་ཡག་པོ་སྟོན་སོང་། རྣམ་པ་ཚོ་འདུག་ཟིན། འཕྲིན་ལས་ཀྱི་གྲོགས་མོ་དང་གྲོགས་པོ་ཚང་མ་ལ་ཡང་ངེད་ཀྱི་ཊེག་སི་ལས་ཡོད། རྣམ་པ་ཚོ་ཚང་མ་ལ་ཡང་ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ནས་ད་རིང་སྦེལ་ཀོབ་གཞིས་ཆགས་འདི་ད་ལྟ་ང་ཚོ་འདི་ཀོ་ཊ་པེ་ཊ་ཟེར་ས་ཆ་དེ་སླེབས་སོང་། ཁ་སང་སླེབས་མ་སོང་། ད་རིང་དེ་སླེབས་པ་དང་ནི་འདི་ངས་རྣམ་པ་ཚོ་འདུག་ཟིན། དེ་བརྙན་ཐུང་ཞིག་བཟོས་བཞག་ཡོད། འདི་ཝ་ཊར་ཕོལ་དང་ཆུ་འདི་ནས་རི་བར་བྱས་འདི་ཆུ་རྒྱག་ས། དེ་རིང་ཀརྨ་རིག་གཅོད་ར་འདི་རྒྱ་གར་ལས། འདི་ངས་འདི་བཟོས་ནས་ངས་ང་རང་གྲོགས་མོ་ཨ་ནི་སྤུན་ཀྱག་ཟེར་ནས་ཨ་ནི་འཕྲིན་ལས་ལ་འདི་བཏང་བ་ཡིན། འདི་རྣམ་པ་ཚོ་གི་ཚང་མ་མོ་ལ་ཕོ་ལོ་བྱེད་མཁན་འདི་ཚང་མ་གི་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ལྷ་ས་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ཡིན་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨ་ནི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་འཕྲིན་ལས་ཙམ་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་རྣམ་པ་ཚོ་ཚང་མ་གི། འོ་དེ། འདི་ཀོ་ཊ་པེ་ཊ་ལ་ཡི་ས་ཆ་དེ་རེད། སྦེལ་ཀོབ་གཞིས་ཆགས་ཀྱི། འོ་དེ། ས་ཆ་དེ་ག་བ་ཡོད་རེད་ཟེར་ན་ཀུ་རུག་ས་ཆ་ལ་ཡོད་རེད། འོ་འདི་ཞུ་ཡིན། འོ་འདུག་སེ། ད་རེས་དེ་ལ་ང་ཚོ་སྐུ་ཞབས་ཚོ་བཞུགས་ཕེབས་ཤག་སྐུ་ཞབས་ཚོ་ཕ་གིར་བཞུགས་དང་། ཕ་གིར་ཅིག་སྤུན་བཞག་དང་། འོ་འདི། ད་ངས་འདི་ཆེས་བཏང་བ། འོ་འདི་བཏང་ཡ་ཟིན་འདུག་འོ་འདི་ཟེར། ལགས་སོ། དེ་ནས་ཞུ་གི་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།